ཨ་མ་རང་སྔ་ཙམ་མ་ལབ་བྱས། དངོས་གནས་བུ་མོ་སྙིང་རྗེ་མོ་ཞེ་པོ་འདྲ་ཡོད། ད་ང་ཕང་ཡོད་ཕང་ཡར་བྱེད་ཀྱི། ད་སྐུ་མཁྱེན། ད་བྱས་ད། སྐྱིད་པོ་བྱས་ཡིན་བསམ་ས་ཞིག་ཤེས་མགོ། ཉལ་གི་མ་ར་ད། ཁ་བཙུམ་ཁ་བཙུམ་གཉིད་ཁུག་ད། ཨོ་ཡ་རེད། གློག་བརྡ་དེ་སྙིང་འདུག་ཡ། ད་གློག་དེ་ཁྱད་མཚར་བྱས་སོང་ན། མ་ང་དེ་འདི་ན་འཛུལ་ཏེ་བཞག་ནི། ང་ཚོ་གློག་བརྡ་འདི་ན་འཛུལ་ཏེ་བཞག་ནི། མ་ཟེར་ཡ་ཡ། ཨོ་སོ་ཨོ་སོ་ཨོ། ཧ་ཡི་གེ། གཞས་ག་ས་གོ་དེ་རུ་བ། ལོ་ལེ་བས། ཨོ་ཅེ་པ་ལ། ད་ཡང་ད་རང་ཨུ་ཡོན་ལྷན་ཁང་ནས་ལན་སྐྱེལ་སོང་ཨ། ཧོ། རྒན་རྒོན་གྱི་རིག་རྩལ་འགྲན་བསྡུར་ཚུགས་འགྲོ་ཡོད་རེད། ཡང་འདི་ན་ང་རང་ཚོ་ལེ་ཚན་གསར་པ་བཟོ་རོགས་ཟེར་འདུག་པ། ཡག་པོ་ཞེ་པོ་བྱུང་ཨ་མ། ད་ཡང་གྲ་སྒྲིག་བྱས་ན་མི་ཤེས། ངས་ཟི་ཏན་ཞིག་ཉོས་ཡོད། ག་རེ། ཨ་མ་ལགས་ཅིག་ཉན་ཨ། ག་རེ་བྱས་ག་རེ། ག་ལུ། ག་ལུ་ཨེ། འོ་ཙི་ད་ཆེ་སྙན་པོ་བྱོས་རེད། དེ། ཡ་དེ་སྙན་པོ་ཞེ་པོ་ར་མ། ཉམས་འདི། ཙོ་ཡིན་ཞིག་ཆེན་པོ་ཞིག་ག་འདི་ཟེར། ཞེ་དྲག་གི་ཨེ་ཡོད། འདི་ཟེར། མང་ཆེ་འདུག་སེ་ཉམས་བྱས་ཏེ་ཡིན་གྱི་རེད། གི་འདྲ་ད། ཡ། ག་རེ། གཞས་ནི་སྐྱོང་མ་ལ་ཉན་ཏེ་ཉན་གི། ག་སོ་ར་བུ་དེ། ཉན་ནི་མ་རེད། ཅང་ཅང་ན་དགོས་པས། ཨ་ཙི་བུ། གཞས་ཟེར་ན་འོ་འདི་ཚོ་ག་ལུ་འདི་ཚོ་ཉན་དགོས་རེད། རེད་རེད་རེད། ཉམས་ཅི་ཡོད་རེད་ཨ་མས། འདྲ་ས་གོ་རེ་ཡོད་མ་རེད། གར་ཆོག་རེད་འདི་ཟིང་ཤང་གུང་ཤང་སོ་འདྲ་ཉན་ཅེ། ཟིང་ཤང་གུང་ཤང་གི་སྐད་གྲགས་བྱེད་དགོས་རེད་དེ། གཞས་འདི་སྐད་གྲགས་ཡོད་པའི་ཧའོ་ཅེ་ན་གར་ས་དེ་རེད། ཅིག་གསན་ན། ཧའོ་ཅེ་ན། ཧའོ་ཅེ་ན། ད་གོ་ཉོ་ཞིག་ད་མི་འདུག་གོ། ཨོ་ད་ཡིན་ན་སེང་འདུག་གོ། ཨ་དོན་དག་ཅི་མ་རེད། ཡིན་ན་སྐྱེ་མ་འཇུ་ཅེ། ཨ་ལ་ད་པཱ་ལགས་ཡ་ལེ་ཨ་མས། པཱ་ལགས་སྟོན་དང་གོ་ཅི། ཨ་ལ་པཱ་ལགས་པཱ་ལགས། རེད། དེ་སེ་བཞག་ཆོག་རེད། དེ་སྟོན་དང་གོ་ཅི་གོ་ཅི་པཱ་ལགས། དེ། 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 ཨ་ཙ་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 ཨ་ཙ། ཨ་ཙ་ཐུག་ཀྱང་གི་དེ་ཉན་ཟེ། དེ་ག་རེ་ཉན་ཡོད་རེད། ག་ལོ། གཞས་རྙིང་པ་དེ་ཚོ་ཉན་ཧ་གོ་གི་ཡོད། རོལ་ཚིག་ཁ་སྐྱོགས་དེ་ཚོ་ཉན་ཉན་ས་ཡོད་མ་རེད། ཧ་ཉམས་དོད་པོ་འདི་འདྲ་ལ་ཡང་རོལ་ཚིག་ཁ་སྐྱོགས། ཉམས་དོད་པོ། ངས་ཁྱེད་རང་ཚོ་ཟེར་གི་ཡོད། ཨ་ཙི་ང་འོ་མ། ངས་ཁྱེད་རང་ཚོ་དེ་ཤ། ཅ་ལག་གང་བྱུང་མང་བྱུང་དགའ་བོ་བྱས་པ་ངས་ངོ་རྒོལ་ཁྱོན་ནས་བྱེད་ཀྱི་མེད། ཡིན་ནའི་སྔོན་ལ་སོ་སོའི་མི་རིགས་ཀྱི་ཕུལ་བྱུང་གི་རོལ་ཆ་དེ་ཚོ་སྦྱང་དགོས་མ་རེད་པས། ལྷག་པར་དུ་བྱས་ཏང་གི་སྲིད་ཇུས་ཡང་དག་པའི་འོག་ལ་ང་རང་ཚོ་མི་རིགས་ཀྱི་སྲིད་ཇུས་ནི་ད་ག་རང་ཅིག་ཡག་པོ་རེད། ད་ག་རང་ཚོ་མེས་པོས་བཞག་པའི་རིག་གནས་དེ་ཚོ་མཐོང་ཆེན་དང་དར་རྒྱས་གཏང་དགོས་གསུངས་འདུག་ཡ། མི་རིགས་ཀྱི་རོལ་ཆ་བོད་པའི་མི་ཉུང་ཤས་ཅིག་གིས་མ་གཏོགས་ཉན་གྱི་མ་རེད། གཞས་སུ་དོ་ཚོ་རེད། འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། གར་སོང་ར་སྦུག་དེ། ཨ་མ་ལགས་བཞུགས་འདུག་ཡ། ད་མ་ལགས་ལག་པ་བརྐྱངས་མ་གནང་ཡ། ཁྱེད་མི་རིགས་ཡིན་ན། ཁྱེད་འཛམ་བུ་གླིང་གི་ཡིན་གསུང་གི་ཨ། འཛམ་བུ་གླིང་རེད་རེད་རེད་ག་ས་ཡ་ནི། ཡ་ཡ། འཛམ་བུ་གླིང་ཡིན་ས་རེད་སྦུག་དེ་ད། པ་ལ་པ་ལ་པ་ལ་པ་ལ། ཡ་ས་རེད་གཙོ་བོ་དེ་ལག་པ་གཙོ་བོ་དེ་བྱས། ང་དེ་ལུས་ད་ང་དེ་ལུས་ད། དེ་ལོས་མོ་གོ། དྲང་པོ་དེ། ལོས་མེད་ལོས་མེད་ལོས་མེད། ལམ་སང་ལག་མ་རྒྱག་ངོ་། ལོས་མེད། ག་ཅི་ག་ག་ཅི་ག་ཡང་། པ་ལགས། སྐུ་མཁྱེན་ངོ་། དེ་བུ་དེ་ཡར་ཁྱེར། ཨ་མ་ལགས་ཁྱེད་རང་གཉིས་མཉམ་དུ་ཉན་སྡོད་ཨ། ང་དེ་སྐྱིད་པོ་ཞིག་ཉན་ཆོག་ཨ་ངོ་། སྐུ་མཁྱེན་པ་ལགས། འདི་སོ་ར་འདི། དེ་དེ་དེ་དེ། ཡར་ཤོག་ལོ། ཝེ་ཧུ་ཙི། དེ། ཁྱེད་རང་ཡར་ཕེབས་དང་། ངས་སུ་གདན་འདྲེན་ཞུས་འདུག་ཧུ་ཙི། རྒན་དཔལ་ལྡན་ལགས་མ་རེད། ཨོ་ཙི། རྒན་བཀྲ་ཤིས་ལགས། ཨ་ཙི། སྐུ་ཁམས་བཟང་། སྐུ་ཁམས་བཟང་། བཞུགས་དང་བཞུགས་དང་། ལགས་སོ། བཞུགས་དང་། ལགས་སོ། ཨ་མ་ཞབས་ཀྱང་། ཡོ་ཡོ་ཡོ། འོ་འོ། ལགས་སོ། བཞུགས་མེད་བཞུགས་མེད། དེ་ཤ་སྐུ་གཟུགས་ཀྱི་དྲི་དང་། སྣང་དག་མེད་སྣང་དག་མེད། བཞེས་དང་བཞེས་དང་། རོ་མན་ཀ་རེ་ལེ། རྒན་ལགས་བཞུགས་ས་བཙལ་མ་ཆོད་པ། ད་ག་རེ་མོ། རྒན་ལགས་གསོལ་མཆོད་དང་། ལགས་ལགས་ལགས་སོ། གསོལ་མཆོད་དང་ལོ། ལགས་ལགས་ལགས། དེ། ངས་ཆེད་མངགས་རྒན་ལགས་ང་རང་གཉིས་ལ་ག་ལུག་ལག་པར་གདན་འདྲེན་ཞུས་པ་ཡིན་ད། རེད་པས། ཨོ། ཡག་པོ་ཞེ་པོ་བྱུང་། རྒན་ལགས་གཟིགས་དང་། རྒན་ལགས་ཁྱེད་རང་ག་ལུག་ཁྲོམ་ནས་ཉོས་རྗེས་ཅིག་སྦྱང་ག་བྱེད་ཀྱི་དེ་ལས་ད་ལྟ་ཡག་པོ་མཐོང་ཤེས་མི་འདུག་ཐུགས་རྗེ་ཆེ། རྒན་ལགས་ཁྱེད་རང་ག་གཉིས་ལ་ཡག་པོ་ཞིག་ལབ་རོགས་གནང་། ཨ་ཙི། དེ་ལྟར་འགྲིག་དང་འགྲིག་ཁྱེད་རང་གཉིས་ཀས་ང་ཚོ་བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་ལ་ཡང་མཉེས་པོ་གནང་བ་ཡིན་ན། ང་དགའ་པོ་ཞེ་དྲག་འདུག་བྱས་ཙང་། ཁྱེད་རང་གཉིས་ག་ལུག་སྦྱང་འདོད་ཡོད་ན། ང་བསླབ་འདོད་དེ་བས་ཆེན་པོ་འདུག་ཨ། ཨ་ཙི། ཐུགས་རྗེ་གནང་། སྦྱང་འདོད་ད་ཞེ་པོ་ཅིག་ཡོད། ཨ་ཙི། རྒན་བཀྲ་ཤིས་ལགས་ཀྱིས་སྒྲ་སྙན་མཁྱེན་གྱི་ཡོད་པ་འདྲ་འདུག་ད་ག་ཞིག་སྦྱང་ག་ཅིག་ཡོད་ལ། གཟིགས་དང་རྒན་ལགས། མི་ས་དེ་ལོ་ཡར་ཡར་སླེབས་ར། སོ་སོའི་མི་རིགས་རོལ་ཆ་དང་རིག་གནས་དེ་ཚོ་དབྱིངས་ཚ་རུ་ཚ་འགྲོ་འདུག་བ་ལ། ད་ག་རེད། ད་ག་རེད་ད། གཟིགས་དང་། དེའི་རྩ་དེ་ནས་གུག་ཅིག་མཐོང་ང་། དེའི་རྩ་དེ་ནས་ངས་ཞེ་དྲག་ཤེས་ཀྱི་འདུག་ནོ་སི། དེ་སང་ཉིན་ཡག་པོ་བྱ། ང་རང་ཚོ་དཔལ་གྱི་ཆོས་འཁོར་ལྷ་ས་ཟེར་ཡག་གི་ག་ལུག་འདི་སྦྱང་གནང་གས། ལགས་ལགས། ཐུགས་རྗེ་གནང་། འདུག་སེ་ན། ངས་དུམ་བུ་གཅིག་བཏང་། ལགས། རྒན་ལགས་ཁྱེད་རང་གཉིས་ང་ལད་ཟློས་རེ་གནང་ཨ། ལགས་སེ་ལགས་སེ་ལགས་སེ། ཡིན་ད་ལགས། ལགས། དཔལ་གྱི་ཆོས་འཁོར། དཔལ་གྱི་ཆོས་འཁོར། ཡང་བསྐྱར་ཅིག་ཡིན་ད། ལགས་སེ། དཔལ་གྱི་ཆོས་འཁོར། འོ་ད་ག་རེད། ལགས་སེ། ད་གཤམ་དུམ་བུ་གཉིས་པ་དེ་ཡིན་ད། ལགས་སེ། ལྷ་ས་ནི་མཚམས་མ། ལྷ་ས། ཨོ་བྱུང་མ་སོང་བྱུང་མ་སོང་། ཡང་བསྐྱར་ཅིག་ཡིན་ད། ལགས་སེ། ལྷ་ས་ནི། བྱ་གས་སོ་ན་མི་རྒྱ་ད་ཨེ། འོ་ད་འདི་འབྲིང་པོ་འདི་ག་ལུག་ནང་གི་ད་ཁྱད་ཆོས་ཡོད་ན་མེད་ན་འདི་རེད། ལགས་སེ། རྒན་ལགས་འདི་ཨེ་ཨེ་ས་དེ་ལ་ཁག་པོ་ཡིན་པའི་བཟོ་ཞིག་ཁ་ནས་མ་སྐྱོན་བྱས། ལགས། ཁོག་པའི་གཏིང་ནས་ཡིན་པའི་བཟོ། གཏིང་ནས་ལ། ཨོ་གཏིང་ནས་སྐྱོན་པའི་བཟོ་ཞིག་ལགས་སེ། ཡང་བསྐྱར་ཅིག་ཡིན་ད། ལགས། ལྷ་ས་ནི། འོ་ད་རེད། འོ་ད་རེད། རྒན་བཀྲ་ཤིས་ལགས་ཀྱིས་ཡག་པོ་བཏང་གནང་སོང་། ལགས་ལགས། ཡང་བསྐྱར་ཅིག་ཡིན་ད། ཨེ་ས་མ་ད། ལ་ཨ། རྒན་མ་ཡོད་ད་ཨ་ལེ། ཡང་བསྐྱར་ཅིག་ཡིན་ད། དུམ་བུ་གཉིས་པ་དེ་ནས་ཡིན་ད། ལགས་རྒན་ལགས་ལགས། ལྷ་ས་ནི། ཨ་མ་དེ་འདྲ་རེད་རྒན་ལགས་དེ། ཡང་འདི་ཁ་ཐུག་དེ། དེ་ནང་མ་རེད། དེ་ནང་མ་རེད། དེ་དཀའ་ལས་ཁག་ཙམ་ཡོད་རེད་དེ་ལས། འདི་གྲོད་ཁོག་ནང་ནས་ཡར་གཏོང་འོང་ས་ར་རྒན་ལགས། ཨེ་ཟེར་བ། ད་ག་རེད། འོ་ད་ག་རེད། ཡང་བསྐྱར་ཅིག་ཡིན་ད། ང་རང་ཚོ་མགོ་ནས་ཡིན་ད། ལགས་སེ། ལགས་སེ། དཔལ་གྱི་ཆོས་འཁོར་ལྷ་ས་ནི་མཚམས་མ། ཨེ་མཚམས་མ། འོ་ད་ག་རེད། འོ་ད་ག་རེད། ས་ག་འདྲ་བྱེད་དགོས་རེད། ཆེ་ཡོང་། ཁོང་མ་སུ་ཨེ་ཨེ་ས་ནི། ཡ་གང་ཡ་གང་ཡོང་ཉེ་ས། སྣང་དག་ཡོད་མ་རེད། ལགས་ལགས། སྣང་དག་ཡོད་མ་རེད། མཉམ་དུ་རྐུབ་དེ་ནས་མར་ལབ་རོགས་གནང་རྒན་ལགས། ཨེ་ཅི་བ་ཅི་ཡིན་ད་རྒན་ལགས། ཨེ་ས་ཅི་བ་ཅི་ཡིན། ལྷ་ས་ནི། ད་རྐུབ་ཀྱི་ཚིག་འདི་སྒྲ་དེ་འགྲོ་རྒྱུ་རེད། ལགས་སེ། ལྷ་ས་ནི། ནི། ད་དེ་ཁྱད་ཆོས་གཙོ་བོ་དེ་ཨི། ནི་ཨི་ཨི་ཨི། ནི་ལ། ཨི་དེ་ཚོ་ད་ཁྱད་ཆོས་གཙོ་བོ་དེ་ཡོད་རེད། ནི་ཨི་ཨི་ཨི་ཟེར། འོ་ད་རེད། ལགས་སེ། ལགས་སེ། ད་ནི་ཨི་ཨི། ད་ཚིག་རྗེས་མ་དེ་གཞུག་གུ་དེ་མགྲིན་ཁུག་དེ་བ་དེ་གཙོ་བོ་རེད། ལགས་སེ། ད་ནི་ཨི་ཨི་བྱ་བ་ད་ག་ཨི་ཨི་ཨི་ད་འདི་འདུག་སེ་སླེབས་དགོས་རེད། འོ་དེ་ཤེས་ན་ཨ་ནི་ཨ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 ི། འོ་ད་དེ་འདྲ་ར་ཅིག་རེད། ད་དེ་འདྲ་ར་ཅིག་རེད། བུ་རོ་ལོ། བཀྲ་ཤིས་བདེ་ལེགས། ད་རེས་ཡིན་ན་བཀྲ་ཤིས་བདེ་ལེགས་ཡིན་མདོག་བུ། ཨོ་ཙི། བཟའ་སྤྱོད་དང་ཞེ་པོ་དཔེ་འདུག་ག་ག་འདྲ་འདུག་ཨ། བུ། སྦི་རག་སྐྱོག་ཤོག་བུ། ད་རེས་ཡིན་ན་པཱ་ལགས་དང་ཨ་མས་སྐད་གྲགས་བཞག་ཡིན། ང་སྡོད་དང་། དེ་ཞུ་ལ། ལགས་སེ། ཨ་མ། དེ་ལྟ། ངས་ཨ་མ་རང་སྐད་ཆ་དྲིའོ། རྟག་པར་ཞིག་ནང་ལ་མ་ཅང་བརྒྱབ་ན་སྐྱིད་པོ་འདུག་ཞག་རོ་རྒྱག་ག་ཕྱིན་ན་སྐྱིད་པོ་འདུག་འོ་ཙི། ཞག་རོ་བརྒྱབ་ན་ནི་ཞག་རོ་བརྒྱབ་ན་སྐྱིད་པ་འོ། བྱས་ཙང་། དཔེར་ན་ཆ་བཞག་ན། གཅིག་ནས་ལུས་རྩལ་ཡོད་པ་བྱས། གཉིས་ནས། ཨ་ཙི། སྣང་བ་སྐྱིད་པོ་ཞིག་འདུག་བྱས་ཙང་། ལྷག་པར་དུ། ད་རེས་ནང་བཞིན་ད་མི་མང་པོ་དེ་འདྲའི་དཀྱིལ་ལ། ང་ནི་མི་ཚེ་འདིའི་འཁྲབ་པ་དང་པོ་ཡིན་ད། ཨ་ཙི། ངས་པཱ་ལགས་རང་ལབ་ན། ང་ནི་ད་རང་དང་པོ་ཡར་ཐོན་ཡོང་དུས་དངངས་སྐྲག་ལངས་བྱས་ཨོ་མའི་ཁྲུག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 ་ བྱས་ཙང་བྱས། པཱ་བྱམས་པ་ལགས་ཀྱིས་ད་ག་རང་གསུང་གི་འདུག་བ། དང་པོ་ང་ཡར་འཛེགས་དུས་སྙིང་གི་བར་ནས་དོན་འགྲོ་ཞིག་ད་རེས་ང་རང་ཚོ་དེ་སྐྱིད་པོ་ཞེ་པོ་བརྒྱབ་སྟེ། ཞུ་གི། ཡིན་ཅོ་ཡིན་ཏོ། ཨ་ཙི། ཨ་རོ་བུ་ད་ཡིན་ན། ད་རེས་ཡིན་ན་ང་ཚོའི་ཨ་མ་ལགས་ཡི་སྙིང་རྗེ་ཞེ་པོ་ཅིག་འདུག་བ། ད་ཞུ་ད་ཞུ་ད། ཡ་ཡ་ཡ་ཞུ་ད། ངས་བེད་སྤྱོད་ཞུ། ཨ་རོ་དངོས་གནས་ཨ་མ་ལགས་ཞུ་ད། ད་རེས་ཡིན་ན་སྐྱིད་པོ་ལ། པཱ་རྡོ་རྗེ་ལགས་ཀྱིས་སྐོར་རྒྱག་ཟེར་ནོར་འགྲོ་བྱས་སོང་བ། བྱས་ཙང་། དེ་རྐང་པ་འདུག་སེ་བྱེད་དགོས་པ། རེད་ཉ་ལ། གཅིག་ནོར། ཞུ་ད་མ་ཞུ་ད་ཞུ་ད། ཏོག་ཙམ་དེ་གཅིག་འདྲ། ཞེད་སྣང་སུ་གཅིག་འདྲ། སྣང་བ་སུ་བྱུང་ཡོང་བ་རེད། བུ། ལ། བ་བྱས་པའི་དེ་དུས་དང་མེད། ད་རེས་ཡིན་ན་བྱ་དགའ་རིམ་པ་དང་པོའི་སྒང་ལ། སྐད་གྲགས་ཞེ་པོ་བཞག་སོང་ང་། མི་གང་ཁ་གདངས་བྱས། རེད་རེད་རེད། ཨའི་ཀེ། བྱ་དགའ་རིམ་པ་དང་པོ་ཨེ། ཡིན་ད་ཡིན་ཙི། པཱ་ལགས། དེ་བས་ད། དེ་མི་འདུག་གས། དེ་མི་འདུག་ཨ། ཨ་ནི་རྐང་པ་ན་རག་རེད། ག་རེ་སོང་བ་བུ་དེ། ང་ཚོ་རྒན་གོག་སྣང་བ་སྐྱིད་པོ་བྱུང་ན་གཞན་དག་གིས་དགོས་ཡག་ཡོད་མ་རེད། རེད་བུ། རེད་པ་ཨ་མ། ད་རེས་དངོས་གནས་པཱ་ལགས་ང་གཉིས་སྐྱིད་པོ་ཞེ་པོ་བྱུང་། རེད་རེད་རེད། རེད་པ། ཏུ་གཏན་ནས་སྐྱིད་པོ་བྱུང་ཤག་པཱ་ལགས་ཁྱེད་གཉིས་སྐྱིད་པོ་བྱུང་ན་ང་ཡང་སྐྱིད་པོ་འདུག་ད་ཞུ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 ། ངས་བེད་སྤྱོད་ཀྱང་ཞུ་ཞུ་ཞུ་ད་ཨ་མ་ལགས་ཞུ་ད། ཨོ་འོ་བྱས་པས། ངས་པཱ་ལགས་དང་ཨ་མ་ལགས་དགའ་པོ་ཡོད་པའི་གཞས་བླུགས་ད། ཨོ་ཡ་ཡ་ཡ། བླུགས་བཞག་ཡིན། ག་རེ་ད་འགྲོ་ཡིན་ད། ཡ། འདི་འདི་རེད། ཨོ་ཡ། ཨ་མ་ལགས་ལགས། ཨ་ཞེ་དྲག་མ་བཏུང་ལ། ད་གི་ཏོག་ཙམ་བཏུང་སོང་ཨ་མ། ད་མ་རེད། ནམ་རྒྱུན་མ་བཏུང་ནས་ད་རེས་ད་ག་ད་རེ་ཆོད་ཅེ། ཨོ་ཡ་ཆུ་བོ། ཨ་ལགས། ཨོ་ཡ་ཆུ། ཡ་ཆུ་བོ། ཡ་ཆུ་ཡ་ཆུ། ཡ་ད་འོ་ན། ཆུ་ཤི། ཆུ་ཤི་ད། བཀྲ་ཤིས་བདེ་ལེགས་བྱུང་། ཡ། ཅའོ་པེ་ཞིག་ད་ཅའོ་པེ། ག་རེ། ད་ཅའོ་པེ་བྱུང་མ་རེད་ཨ་མ། དེ་དེང་དུས་ཀྱི་ལེའུ་ཞིག་ཡིན་རེད་ཅེ། ཨ་ལགས་ད་ཅའོ་པེ་ཞིག་ད། ཡ་ཡ་སྤུ་གུ་ལོ་འདི་རེད་ད། ཡ་བཀྲ་ཤིས་བདེ་ལེགས། ཙི་ཡ་ཕེབས་དང་། ལགས། པཱ་བཀྲ་ཤིས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ང་གཉིས་བརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་ཡིན་པ། ལགས་ལགས། ཁ་སང་པཱ་ལགས་ཁྱེད་རང་ཚོའི་ལེ་ཚན་དེ་བརྙན་འཕྲིན་ནས་བསྟན་པའི་རྗེས་ལ། སྤྱི་ཚོགས་ཐོག་ལ་ཡ་ཚུར་སྣང་ལན་ཆ་བཟང་པོ་ཞིག་བྱུང་འདུག་ཨ། སྟབས་ཡག་སྟབས་ཡག་བྱས་ཙང་ད་རེས་ཆེད་མངགས་ང་དང་ངའི་ལས་རོགས་འདིའི་སྐོར་ལ་ཡ་པཱ་ལགས་ལ་བཅར་འདྲི་ཞུ་བར་བཅར་བ་ཡིན། ཨ་ཙི། གསར་འགྱུར་འགོད་མཁན་ཡིན་པ་རེད། ཡིན་ཡིན། ཡ་ཕེབས་དང་ཡ་ཕེབས། ལགས་ལགས། ཡ་ཕེབས། ཡ་བུ་བཀའ་ཡི་གྱིས། ཨ་མ་གསོལ་ཇ་བཀྱག་ཟིན་ད། གསོལ་ཇ་བཀྱག་ཤོག་བུ་གུ་ཅི་ད་ཨ་མས་གསོལ་ཇ་ཞུས་ད། རེད་ཅིག་ཅི་ད། ཞལ་ལག་སྤྲད་ཟེར་ན་རེད་བ། ཨོ་དེ་ཟེར་ན་ཡིན། པཱ་ལགས་མར་བཞུགས་གནང་དང་། ལགས་སེ་ལགས་སེ། གྲོད་ཁོག་ཁྲིག་ཁྲིག་བྱེད་ཨ། ཨ་ཙི། གསོལ་ཞུ་ལ། གསར་འགྱུར་འགོད་མཁན་རེད་པས་ད། ཨ་ཙི་བུ་ཨ་ལེ་སེམས་ཁ་ཞུ་ཨ། ངས་ཧང་གོ་ནས་ཇུར་ཙི་བཏང་གོ། ཡོད་ཤག་ན་ཡོད་ཤག་ན་པཱ་ལགས་ཇུར་ཙི་བཏང་མ་རེད། ཞབས་ཕྱག་ང་ཚོའི་པར་ནང་ལོགས་ལ་ཡ་འཐུང་མ་རེད་ལ། འཐུང་མ་རེད་ལ། འཐུང་མ་རེད་ད་པཱ་ལགས། བྱས་ན་བུ་ངས་ཁྲུས་ཅིག་རྒྱབ་འདི། ཨར་དེ་སོབ་དེ་སོ། སོ་ག་མི་འདུག་པཱ་ལགས་རྒྱལ་པོ་གཅིག་བག་དྲོ་ཞིག་འདུག་བཞུགས་གནང་དང་། སྣང་དག་མི་འདུག་སྣང་དག་མི་འདུག་གྲོད་པ་ཁྲིག་ཁྲིག་བྱས་ཏེ་ལས་ཉལ། སྣང་དག་མི་འདུག་བ། སྐྲ་དང་འདི་གས། ཁེམ་འདུག་བ། ཁེམ་འདུག་བ། ཨོ་ཁོ་ཚོ། མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ནང་ངས་ལྷན་རྒྱས་ལ་ལྗོངས་ཡོངས་ཀྱི་སྐབས་གཉིས་པའི་རྒྱན་གོས་རིག་རྩལ་འགྲན་བསྡུར་ནང་གི་བྱ་དགའ་རིམ་པ་ཨང་དང་པོ་ཐོབ་མཁན་གྱི་ལེ་ཚན་ཟླ་བའི་གཞོན་ནུ་ཞེས་པའི་གཙོ་སྒྱུར་མི་སྣ་པ་བཀྲ་ཤིས་ལགས་ངོ་སྤྲོད་ཞུ་གི་ཡིན། པ་བཀྲ་ཤིས་ལགས་སྐུ་ཁམས་བཟང་། ལེགས་གོ་ལེགས་གོ། པ་ལགས་དངངས་སྐྲག་མ་གནང་དང་། དངངས་སྐྲག་བྱེད་མ་རེད། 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 ལགས་སོ་ལགས་སོ། དངངས་སྐྲག་བྱེད་མ་རེད། ད་བྱས་ན་འདུག་སེ་མ་བྱེད། པ་ལགས་ང་རང་གཉིས་འདི་བྱེད་དོ། པ་ལགས་རང་གི་པར་ཆས་དེ་མ་གཟིགས་བྱས། ལགས་སོ་ལགས་སོ། ང་བསྡད། ལགས་ལགས། ང་རང་གཉིས་ནམ་རྒྱུན་འཚོ་བའི་ནང་ལོགས་ནང་བཞིན་སྐད་ཆ་བཤད་པའི་བཟོ་འདྲ་བྱེད། ཕར་ཚུར་ཅི་འདྲ་མི་འདྲ་ར་བྱེད། ད་ག་ཅི་འདྲ་མི་འདྲ་ལ། ཡོང་ང་ཡོང་ང་བུ། ལགས་སོ་ལགས་སོ། ལགས་ལགས། གྲ་སྒྲིག་བྱེད། འདུག་སེ་རྒན་ལགས་ལ་འདི། པ་བཀྲ་ཤིས་ལགས་ད་དགུང་ལོ་ག་ཚོད་ལ་ཕེབས་ཀྱི་འགྲོ། 60། ཨོ་རེད། 60་ཐམ་པ་ཏག་ཏག་ཡིན། བུ་དགུང་ལོ་ག་ཚོད་ཕེབས་ཀྱི་ན། ང་26་ཡིན། ཨོ་ཨོ། ཨ་ནི་བུ་ཨ་ད་ཆང་ས་རྒྱག་རྒྱུ་ཡིན་གྱི་རེད། ཨོ་རྒྱག་རྒྱུ་ཡིན་ལགས་ད། ཨ་ནི་བུ་རང་ཕ་ཡུལ་ག་ནས་རེད་ལགས། ང་ལྷ་ས་ནས་ཡིན་པ་ལགས། ཨོ། ཨ་ནི་བུ་རང་སློབ་གྲྭ་ག་ནས་ཐོན་པ་རེད་ལགས། ང་བོད་ལྗོངས་སློབ་གྲྭ། ད་བྱུང་མ་སོང་པ་ལགས། འདུག་སེ་བྱས་ན་བྱུང་མ་སོང་། ལགས། དངོས་འབྲེལ་བཤད་ངས་པ་ལགས་རང་བཅར་འདྲི་བྱེད་རོགས། འདུག་སེ་བྱས་ན་པ་ལགས་རང་གིས་ང་བཅར་འདྲི་བྱེད་ཀྱི་ཡོད། བུ་རང་གིས་ད་གིན་ང་རང་ཅི་འདྲ་མི་འདྲ་ནས་བཤད་འགྲིག་རེད་ཟེར། མ་རེད། གཙོ་བོ་དེ་པ་ལགས་རང་སྐོར་གསུང་དགོས་རེད། ཨ་ལས་ཧོ། ད་བྱས་ན་ངེད་ལ་ཨ་མ་ལགས་པར་ཞིག་རྒྱག་དགོས་མེད་འགྲོ། ཨ་རེད་རེད། ཨོ་རེད། ཨ་ཙི་ང་ཡང་པར་རྒྱག་དགོས་རེད་པས། རེད། ད་དེ་རིང་ཨ་མ་ལགས་རང་དེའི་ནང་ལོགས་ལ་ཡང་ངོ་སྤྲོད་བྱེད་ཡ་གཙོ་བོ་གཅིག་རེད། ཨ་ཙི་བུ། ད་ཡིན་ད། ཨ་ཙི་ཨ་ལས་བྱས་ན་ཞུ་ཨ། ཨ་ལས་ངའི་བུ་ལ་ཡང་ཨོག་ཏེ་སྟོན་ག་བྱེད། འོ་རེད། འོ་རེད་འོ་རེད། འོ་རེད། ཨ་མ་ལགས་མགྱོགས་གནང་རོགས་བྱེད། ལགས་སོ་ལགས་སོ་ལགས་སོ། ཞུ་ད་ཞུ་ད་ཞུ། རྒན་ལགས། ང་ནག་ཅིང་ཝང་ཇུ་ཏན་རེད་པ། ཨོ་ཅིང་ཝང་ཇུ་ཏན། བྱས་ན་ཨ་ལས་ང་ཞིག་རྒྱབ་རོགས་གནང་། ངའི་མིང་ལ་རི་ཝང་ལགས་ཞུ་གི་ཡོད། ཕོ་ལོ་30་ཐམ་པ་མ་རེད། 29། ཉི་མ་བཞི་གས་མ་གཏོགས་30་ཏག་ཏག་རེད། ད་ལྟ་སྐུ་རྐྱང་ཡིན། དགའ་རོགས་བཅས་མེད། བྱས་ཙང་ང་རང་ཚོས་འདི་བརྙན་འཕྲིན་འདི་ཐོག་ནས་ང་ཡང་ཨ་ནི་དགའ་རོགས་ལོ་18་དང་26་བཅས་པའི་ཀུ་ཤུ་ཀུ་ཤུ་ཨང་གཅིག་རྒྱབ་ད། དེ་མེད་པས། ད་དེ་ཨ་མ་ལས་ངོ་ཚ་བུ་དེ་ག་རེ། དེ་ངོ་ག་རེ་ཚ་ཡོད་རེད་མི་འདུག་ཨམ་ཉིམ་ལོ། ཚ་སོང་ངས། ལགས་སོ། ས་ཡ་ཟླ་བ་ལ་ཟླ་བ་དེ་ནི་ཕར་ལ་འགྲོ། ཅི་ངའི་ཟླ་བ་ཚུར་ལ་ཡོང་། མ་རེད་མ་རེད། ཨ་མ་ལགས་འདུག་སེ་བྱུང་མ་སོང་། དེ་རིང་གཙོ་བོ་དེ་ང་ཚོ་འཁྲབ་ཡ་མ་རེད་ད། ཨ་མ་ལགས་རང་གིས་སྐད་བཤད་ཡ་རེད། ནམ་རྒྱུན་ང་རང་ཚོའི་བརྙན་འཕྲིན་ནང་ལོགས་ལ་ཡ་མིས་སྐད་བཤད་འདུག་བ། འོ་དེ་ནང་བཞིན་བྱས་སྐད་བཤད་ཡ་རེད་མ་གཞི་འཁྲབ་ཡ་མ་རེད། སྐད་ཆ་བཤད་ཡ་ལ། ཨོ་ཨོ་ཨོ། ཙི་མིའི་སྐད་བཤད་ནང་བཞིན་བྱས་ལ། ཨོ་འདུག་སེ་ལ། ཨོ་འདུག་སེ་སྐད་བཤད་ནང་། ཨོ་ལགས་སོ་ལགས་སོ། བཤད་རྒྱུ་ད། ཨ་ཕོ་ཨ་ནི་བྱས་ན་ཞུ་ཨ། ཨ་ཙི། མཛའ་བརྩེ་དང་ལྡན་པའི་གཟིགས་མོ་གཟིགས་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོས་ཁྱེད་རང་ཚོར་ཞུ་རྒྱུའི་བརྙན་འཕྲིན་གྱི་ནང་དོན་གཙོ་བོ་འདི་ནི། ནང་དོན་གཙོ་བོ་འདི། ནང་དོན་གཙོ་བོ་འདི་ག་རེ། བྱ་དགའ་རག་པ། མ་རེད་མ་རེད་མ་རེད། འདུག་སེ་བྱུང་མ་སོང་། འདུག་སེ་བྱུང་མ་སོང་། མ་རེད་མ་རེད་མ་རེད། དེ་རིང་ང་རང་ཚོའི་ནང་ལ་འདི་འདྲ་མ་རེད་ཨ་མ་ལགས། ཨ་ནི་ག་འདྲ་ཟེར། ད་རེས་གཙོ་བོ་ར་དེ་འདི་ཡིན་པ། ཨ་མ་ལགས་དང་པཱ་ལགས་རྒན་ཡོལ་ཞུས་པའི་རྗེས་ལ་ཡ། ང་རང་ཚོ་རྒན་འཁོགས་ཆགས་ནས་སློབ་སྦྱོང་བྱེད་ཡ་ཡོད་པ། རེད་རེད་རེད། རྒན་འཁོགས་ཆགས་ནས་ལས་ཀ་བྱེད་ཡ་ཡོད་པ། རྒན་འཁོགས་ཆགས་ནས་སྤྲོ་སྣང་བཏང་ཡ་ཡོད་པ། རེད་རེད་རེད། འོ་འདྲས་དཔེ་མཚོན་ལ་བྱས་བྱས་ཨ་ནི་པཱ་ལགས་དང་ཨ་མ་ལགས་ངོ་སྤྲོད་ཞུ་ཡ་ཡིན་པ། ཨ་ལས་འོ་འོ། བྱས་ཙང་ང་ཚོའི་པཱ་ལགས་དང་ཨ་མ་ལགས་ཀྱིས་འདིའི་སྐོར་ལ་ཡ་ཐུགས་བསམ་བཞེས་བྱས་བཀའ་མོལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་བྱས་ན་ངས་ཧ་གོ་སོང་། ལོ་ཤི་པོ། ཡ་ཡ། ད་བྱས་ན་དེ་རེད་ཤག་རང་གིས་ཁ་སང་ཨ་ནི་ང་ཚོ་མ་ཅང་མ་རྒྱབ་ཞྭ་རུ་རྒྱབ་ཟེར་ང་ཚོ་རྒན་འཁོགས་དེ་གའི་སློབ་ཚན་ཞེ་པོ་ཁྲིད་མེད་པས། ཡིན་ཡིན་ཡིན། འོ་ད་འོ་དེའི་སྐོར་ལ་ཡ་ཨ་ནི་འོ་ད་དེ་གསུང་རོགས་གནང་། དེ་ཡིན། པཱ་ལགས་རང་མཐའ་འཁོར་གྱི་རྒན་འཁོགས་དེ་གའི་པཱ་ལགས་རང་གིས་ག་འདྲས་མ་ཅང་དེ་མར་བཞག་བཅུག་མེད་སྐོར་ཅིག་རེད་ཤག་རེད། འོ་འདྲས་གསུང་རོགས་གནང་། ལགས་སོ་ལགས་སོ། ད་བྱས་ན་ངས་ཧ་གོ་སོང་། ད་འདི་གཙོ་བོ་དེ་འདྲས་རེད་ལ། ང་ཚོའི་རྒན་འཁོགས་ཁག་ཅིག་ག་ཡིན་ན། རྒན་ཡོལ་ཞུས་ཚར་ན་ཨ་ནི་ཤི་རྒྱུ་སྒུག་བསྡད་པའི་བཟོ་ཅིག་འདུག་ཨ། ངས་འདུག་སེ་བལྟས་པ་ཡིན་ན་དེ་ཡིན་ན་དངོས་གནས་སོ་སོས་སོ་སོ་འཕྲོ་བརླག་བཏང་བ་རང་རེད་བསམ་གི། ག་རེ་ཡིན་ཟེར་ན། ང་རང་ཚོ་ཡིན་རྒན་འཁོགས་ཆགས་པ་དེ་ལས་ཡིན་ནའི་མུ་མཐུད་ནས་ལས་ཀ་བྱེད་ཡག་ཞེ་དྲག་ཡོད་རེད། དཔེར་ན་རྩེད་མོ་རྩེ་བ་ཡིན་ནའི་དོན་སྙིང་ལྡན་པའི་རྩེད་མོ་རྩེ་ཡག་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རང་རེའི་མི་རིགས་ཀྱི་ག་རེ་ཟེར་ན་ཞབས་བྲོ་ལ་སོགས་པ་ཕུན་སུམ་ཚོགས་པའི་སྒྱུ་རྩལ་དེ་ཚོ་སྦྱངས་པ་ཡིན་ན་ཨ་ནི་ལུས་སེམས་གཉིས་ཀ་ལ་ཕན་ཐོགས་ཡོད་རེད་བསམ་གི་ལ། བྲིས་ཟིན་ག་བུ། རེད་རེད་རེད། ཨོ་ད་བྱས་ན་ད་རེས་ཡག་ཞུ་སོང་། ལ་ལ་ལ་ལ། ཨོ་ད་བྱས་ན་ལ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 ། ཨ་ལ་ད་བྱས་ན་ལ་ལ་ལ། ཞུ་སོང་། ད་རེས་བཅར་འདྲི་དེ་ཡག་ཞུ་སོང་། ལ་ལ། ཨ་ཕ་ཞུ། ལ་ལ། ཨ་ཙི། རྒན་ལགས། འདི་ག་དུས་བཏིང་གི་རེད། སང་ཉིན་རང་བཏིང་ཐུབ་བྱེད་ཀྱི་ཡིན་ད། སང་ཉིན་ལ། སང་ཉིན། སང་ཉིན་བཏིང་གི་རེད། སང་ཉིན་དགོང་དག་སྔ་ཙམ་ཡིན་ད། དེ་རིང་གི་ལེ་ཚན་འདིའི་ནང་རྣམ་པ་ལྷན་རྒྱས་ལ་ལྗོངས་ཡོངས་ཀྱི་སྐབས་གཉིས་པའི་རིག་རྩལ་འགྲན་བསྡུར་ནང་བྱ་དགའ་རིམ་པ་དང་པོ་ཐོབ་པའི་ལེ་ཚན་ཟླ་བའི་གཞོན་ནུ་ཞེས་པ་དེ་འབུལ་གྱི་ཡིན་པས། ལྷན་རྒྱས་ཀྱིས་དགྱེས་གཟིགས་གནང་རོགས་གནང་། ཙི། བུ་མགྱོགས་དེ་ཤོག་ད། བཀྲ་ཤིས་ལགས། མགྱོགས་ཤོག་ད། མགྱོགས་པོ་བྱེད་ད་དེ། འོ་རེད། བརྙན་འཕྲིན་ལ་ནི་ང་རང་ཚོ་ཞར་རྒྱབ་ཏེ་གི། པཱ་ལགས་པཱ་ལགས་པཱ་ལགས། བྱས་ད་དེ་ད་དེ། དེ་ད་བརྙན་འཕྲིན་ནང་ཨ་མ་རང་བག་དྲོ་པོ་ཞིག་སྐྱེས་འདུག་བ། ཞག་པར་བྱས་ཏེ་བཞག་ནས། པཱ་ལགས་ད་ཚིག་པོ་ཞིག་སྐྱེས་བཞག་འོ་ཙི་འོ་ཙི། ཡ། ཕན་ཐོགས་ལ་ནི་ཡོང་། རྨོ་ལགས་སུ་རེད། རྨོ་ལགས་སུ་རེད། རྐང་པ་འདུག་སེ་རྨོ་ལགས་སུ་རེད། རྨོ་ལགས་དེ་ཡང་ཨ་མ་ང་ཚོའི་ཚོགས་པའི་ནང་གི་རྨོ་ལགས་ཅིག་རེད། ཨ་ཡ། དངོས་གནས་དེ་ད། པཱ་ལགས་རྐང་པ་ཡར་ཙམ་བཀྱག་ནས་བསྐྱོད་ཤོག་ཡར་ཙམ་སོང་ནས། པཱ་ལགས་སུ་རེད། པཱ་ལགས་སུ་རེད། ཝེ། ཨོ་བཀྲ་ཤིས་ཡིན། ཡག་པོ་བྱུང་སོང་། ཁོང་ཚོ་ཡིན་པས། ཁོང་ཚོ་ཁ་ཤས་ཀྱི་རེད། ཙི་ཙི་ཙི་ཙི། ཨོ་ཡ་ཡ་ཡ། ལོ་ཏོག་ལོ་ཏོག་ཡིན་ན་ཡོད་པས། ཨོ་ཨ་ད་འདི་ཡིན། ཨོ། དེ་མི་འདྲ་དོ། ཨོ་ད་ཡག་པོ་བྱུང་སོང་། རྒན་ཡོལ་ཞུས་ཡོང་ན་རྟག་པར་རེ་ཞིག་མ་སྦྱང་དང་ཇ་ངམ་ན་གོ་ཉིན་དེ་ཆོ་མི་འདུག་ཨ། ཨ་རྒན་གོག་ཁ་ཤས་སྒྲིག་འཛུགས་བྱས་སྦྱངས་པ་ཡིན། ཨོ་ཨོ་ཨོ་ཡ་ཡ། ཨོ་ཡོ་ཡོ། ཨ་སྡོད་ཨ། ཡོ་ཨོ་ཨོ། ཅི་མ་ཀ་བ་རྒྱབ་ཤོག་ལ། ཨོ་ཡོ་ཡོ་ཡོ། པཱ་ལགས་ཡང་གདོང་ང་དམར་མི་སུས་བྱུགས་པས། འདི་གཏམ་གྱི་ཚོགས་ཀ་བཀྲ་བཟང་སུ་དེ་བྱུགས་རེད། ཨོ་ཨ། ཨ། ང་འདི་མངའ་རིས་ལ་ཡོད་པའི་གྲོགས་པོ་ཅིག་ཡོད་རེད། པོ་རེད་ཤག་ཡིན། ཨོ་ཨ། ཁོ་ཁོང་ཚོ་ལྟ་གི་ཡོད་ས་པ། ཁོ་ཁ་ནམ་སང་ངོ་ཤེས་འདུག་ང་། ལྟད་མོ་ཆེན་པོ་ཞིག་འདུག་ས། མངའ་རིས་ལ་མཐོང་གི་ཡོད་རེད་ང་རང་ཚོ། མངའ་རིས་ཡང་ག་ཚོད་རེད། འདི་སྲུང་སྐར་བརྙན་འཕྲིན་རུ་འཛམ་བུ་གླིང་ག་ས་ག་ནས་མཐོང་གི་རེད་ཡོད་ཙི། ཨ་མ་འོ་ཙི། མཐོང་གི་རེད། འཛམ་བུ་གླིང་གོ་རེ་མཐོང་ན་ནི་ཨ་མ་ང་ནི་བོད་ས་རེད། མཐོང་གི་རེད། དེ་དེ་དེ་ཙི་ག་དེ། པ་ཞབས་ལ་དེ། པ་ཞབས་ལ་ད་འོ་ཙི། ཡ་ཡོད་ཀྱི་གོ་ལས་བུ་བུ་ད། ད་ཡིན་ནི་ཅིག་ཡོད། བཟོ་ལྟ་ཡག་ཤོས་དེ་པཱ་ལགས་ཁྱེད་རང་རེད་ཤག་ཡ་ཡ། དངོས་གནས་རེད་ཤག་ཡ། ད་ཁྱེད་རང་ཡིན་ལྟོས་ཨ། ཡ་ཡ། ད་ང་ཚོ་མོ་ལ་ཐམས་ཅད་ཀྱི། པ་ཞབས་ལ་ནི་པ་ཞབས་ལ་ཡང་སུ་དེ་སུ། ཝེ། ཁྱེད་རང་ཨ་ཡིན། གྲོགས་མི་ཡིན་པས། ང་རང་འདི་ཇུས་མ་ཟིན་ན། ང་ལ་མ་ལ་ད་པུ་ཤི་ད། ཨོ་ཨོ། ཞབས་ཡག་པོ་བྱུང་ཤག་ཨེ། ཨོ་ཨོ། འདི་འདི་རེད། ཐུགས་ཞུ་མོ་ལ། ཨོ་ཨོ་ཡོ། ཡ་ཆི་ཡ་ཆི་ཡ་ཆི། ཨོ་ཨོ། ཞུ་གོ་ལས་མི་འདུག་ཞུ་གོ་དེ་དེ་ལས་ཞུ་གོ་རུ་མི་འདུག་ཞུ་གོ་ཤོ་ད་འདི་ཤ། ཚ་གྲོགས་ཡོང་མགྱོགས་ཀྱི། ང་ཚོ་ཆོས་གྲོགས་རེད་ཤག་ང་ཚོ་ཞབས་ཡག་པོ་ཞེ་པོ་བྱུང་ཤག་བྱས་ཙང་ད་གང་གས་འདི་ཟིན་ཉམས། ངས་ད་ནི་ཟིན་ཏེ་རྨོ་ལགས་ཆུང་ཆུང་མིག་གི། འདི་ཡོད་ཟིན་ཟིན། མ་ཐོག་ཅི་ལ་རྣམ་འགྱུར་ཡག་ལ། སྙིང་རྗེ་པི་ཏོག་ཏོག་རེད་ཡག་པོ་ཆགས་ཤག་ཁོ་ནི། དེ་གི་ཅང་ད་ང་ཚོ་དེ་ད་དེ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 ་སྐོར་ཨ་དེ་སྐོར་རེད་དེ་རྒྱ་ཉག་ག་བ་རེད། ངས་ལས་ ཁོ་རང་ཅི་རེད་ད། ང་ཆུ་བོ་འདི་སོ་ཆུ་བོ་འདི་སོ། ཁོ་བ་ག་ལ་ཡིན་མི་ཞིག་ལ་རེད། པ་རི་ལ་ན་རེད། སྙིང་རྗེ་མོ་རེད་ཅེ། ང་ཁོང་བུ་ཡིན། ལོ་ལོ་ལོ། ལོ་སོང་ད། ལོ་ལོ། ལོ་ལོ། ལོ། ལེ་སེ། ལེ་སེ་ལེ་སེ། ལེ་སེ། ལོ་ལོ་ལོ། ལོ་ངས་ཞུས་ཆོག་སྣང་དག་མི་དགོས། ལེ་སེ། བྱས་ཙང་བྱ་དགའ་དང་པོ་ཐོབ་པ་རེད། འོ་ཡ། ད་སྤོ་ཆག་པ་གཅིག་དང་རྨོ་ཆག་པ་གཅིག་གིས་པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་ཚོགས་པའི་ནང་བཅུག་རོགས་དང་། ཨ་རོ། ད་ང་ནི་མོ་ག་ཁྱོད་ག་རེ་གནང་གི་ཡོད། ཨ་རོ། ང་ནི་དབུགས་སོབ་རེ་ཐེབས་ཤག་བ། བྱས་ཙང་། ད་སང་ཉིན་ནས་ཕྱི་ལོགས་འགྲོ་དགོས་མ་བྱུང་འགྲོ་མི་འདུག་དངོས་གནས་རེད་ཤག་འོ་ཙི་གནམ་ཚ་བ་ནི་ད་ག་རང་གཏུམ་ཚིག་མ་རེད། མ་ད་བུ། པཱ་ལགས་ང་གཉིས་ཕྱི་ལོགས་འགྲོ་དུས་མགོ་བཏུམ་བྱས་མ་ཕྱིན་པ། ཁ་སང་ང་གཉིས་བརྙན་འཕྲིན་ནང་ནས་བསྟན་སོང་ཨ། ད་དེང་སང་ཁྲོམ་ལ་འགྲོ་དུས་མི་མིས་རྦད་དེ་ངོ་ཤེས་བྱས་མཆན་རྩི་བྱེད་ད་ས་མེད། ཉོ་ར་བཅུག་གི། མིང་གཞི་ལག་ལེན་རེ་ཆགས་འདུག་ད་ཅི་ནི་ངའི་པཱ་ལགས་དང་ཨ་མ་ལགས་གྲགས་ཅན་མི་སྣ་ཆགས་པ་རེད། མི་སྣ་གྲགས་ཅན་ལ་ཆ་བཞག་མེད། གསོལ་མཆོད་མ་གསོལ་མཆོད། ཨེའོ། བུ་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 བུ། ཨ་ལ་ཀུ་ད། གསར་འགྱུར་གོ་ཉན་ཙམ་མི་འགྲོ། ང་བསྡད་འདུག་གོ་སོང་ན་བསྡད་མི་འདུག་ལོ་ཨ། ང་ནང་ལོགས་ག་པར་འགྲོ། ང་ཡང་མི་འདུག་ལོ་ཨ། བུ་ཚེ། ཨ་མ་ཨ་མ། གསར་འགྱུར་གོ་ཉན་དེ་གས་མེད་འགྲོ། འོ་ད་དེ་ན་ཡག་པོ་བྱུང་། ང་ལས་མིང་གཞི་བཟོས་ད་ཟིན་རེད་བ། ཉིན་ཆིང་། ཡ། པཱ་ལགས་ཨ་མ་ལགས་བཞུགས་མེད་པས། ཨེ་ཙི། རྒན་དཔལ་ལྡན་ལགས་འདུག་ཁོ་གཉིས་ཡོད། ཁོ་གཉིས་གབ་བསྡད་ཡོད། པཱ་ལགས་ཨ་མ་ལགས། ཨོ། རྒན་དཔལ་ལྡན་ལགས་ཕེབས་སོང་། ཡར་ཕེབས་དང་། རྒན་བཀྲ་ཤིས་ལགས། བཞུགས་དང་། ཁྱེད་རང་གཉིས་ག་ནས་གི་ཡོད། ལགས་རང་གཉིས་རྩེད་མོ་རྩེ་ག་རེ་ཡོད་རེད་སོ་རྩེ་ཅེ་རེད། ཡ་ཡ་བསམ་རྒྱུ་དགོས་རྒྱུ་བསམ་ཞིབ་ཅིག་བྱེད་ཅིག་ལགས། ཁྱེད་རང་ལགས་ཤེས་ཤེས། ལགས་རྒྱ་ལགས་གསོལ་མཆོད་དང་། རེད་ཤག་ལགས། དེ་ཤག་ཁྱེད་རང་གཉིས་གྲགས་ཅན་མི་སྣ་ཆགས་ན་འདུག་ཨ། འདི་ཚོ་ཚང་མ་ཡང་ཁྱེད་རང་སྐུ་དྲིན་རེད་ད། རེད་རེད་རེད། གསོལ་མཆོད་གསོལ་མཆོད། ལགས་སོ། ཡ་བུ་རམ་ཡ་དེ་ཡ་དེ། འོང་ཅི་རེད། ང་ཁྱེད་རང་གཉིས་དོན་དག་ཞུ་ག་ཡོད། ག་རེ་ལགས། གསུངས་དང་གསུངས་དང་མགྱོགས་གསུངས་དང་ཟེར། ཁ་སང་ང་ཚོའི་ཚོགས་པ་ཡ་རང་སྐྱོང་ལྗོངས་ཕྱི་དོན་ཅུས་ཀྱི་བརྡ་ཐོ་སླེབས་རྗེས། གར་གླུ་འཁྲབ་མཁན་གྱི་འཁྲབ་སྟོན་རུ་ཁག་ཅིག་ཕྱི་རྒྱལ་ཡ་འཁྲབ་སྟོན་བྱེད་གར་འགྲོ་དགོས་ཡིན། ཨ་ནི། ཨ་ལས། ཡིན་ནའི་མི་འདང་གི་མི་འདུག་བྱས་ཙང་ངའི་བསམ་པ། རྒན་ལགས་ཁྱེད་རང་གཉིས་ང་ཚོའི་ཁོངས་གཏོགས་ཞུགས་རྗེས་ཕྱི་རྒྱལ་འཁྲབ་སྟོན་གནང་གར་ཕེབས་རོགས་ཞུས་ན་འགྲིག་གི་རེད་པས། འགྲིག་གི་རེད་ཟེར། འགྲིག་གོ་སོང་། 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 བྱས་ན་ང་ཚོ་ཕྱི་རྒྱལ་ལ་ རེད་རེད་རེད། འོ་ཙི་ད་དེ་འདྲ་ག་ལ། ཡ་སོ་སོ་འདི་མ་རེད། འདི་མ་རེད། རེད་ད། རྒན་དཔལ་ལྡན་ལགས། ང་ཚོའི་རྒྱུན་སྲོལ་གྱི་འཁྲབ་རྩལ་དེ་ཚོ་ཕྱི་རྒྱལ་མི་དེ་ཚོས་མཉེས་པོ་ཞེ་དྲག་གནང་གི་རེད་ད། ད་བྱས་ན་ཟེར་ཨ། སང་ཉིན་ནས་ཧ་ལོ་ཀུ་ཏི་མོ་ནི་ས་ཞེས་ཕྱི་རྒྱལ་སྐད་འདྲ་སྦྱང་དགོས་ཀྱི་མ་རེད་ལ། ངས་ཨིན་ཇི་ཁ་ཤས་ཤེས་ཀྱི་ཡོད་ཅེས་རེད། འོ་འགྲོ་ཟེར་ན་གོ། སྡོད་ཟེར་ན་སི་ཏི་ཟེར་ན། ངས་ཤེས་ཀྱི་ཡོད། རྒན་དཔལ་ལྡན་ལགས། ཡོང་གོ། ང་ཁྲིམས་འགྲིག་རེད། ཁྱེད་རང་གིས་གར་གླུ་མཁྱེན་གྱི་ཡོད། ཤེས་མ་རེད། ཤེས་མ་རེད། བྱས་ན་དགོངས་མ་ཚོམ། ཡོང་གི་མ་རེད། དེ། བྱས་ན་པཱ་ལགས་ཚབ་བྱས་ཁྲིམས་འགྲིག་རེད། ག་ས་ག་ས། ང་རང་འགྲོ་གི་ད། ཡོང་མ་རེད་ད། ང་རང་འགྲོ་གི། ཨ་མ་ལགས། ཨ་མ་ལགས་ཁྱེད་རང་ཚབ་ང་བཏང་ད། ཀུ་ཅི་ཀུ་ཅི། འོ་དེ་ཀུ་ཅི་ཀུ་ཅི། ང་བཏང་ད། ང་རང་ཕྱི་རྒྱལ་སྒོ་ཕྱེ་དེ་ཚོའི་ལུང་པ་ལྟ་ག་འགྲོ་ག་བསམ། ང་ས་ནས་ད་ག་བསམ། རེད་རེད། དེ་ལ་ང་ཁྲིད་ཡོང་མ་རེད། ཡོང་མ་རེད། ཀུ་ཅི་ང་ཁྲིད་ད། ང་ཁྱེད་མེད་པ། བྱས་ཙང་ངས་རྟག་པར་སོང་ང་མི་རིགས་ཀྱི་རོལ་ཆ་དེ་སྦྱོང་འོང་སྦྱང་མ་རེད་པ། འོ་འདི་རེད་ད། དེ་ང་རང་ཚོ་མི་རིགས་ཀྱི་རོལ་ཆ་དེ་དངོས་གནས་དཔེ་མ་སྲིད་རིན་ཐང་ཡོད་རེད། བྱས་ཙང་དེ་ཚོ་སོང་ང་ཕྱེད་མི་རིགས་ཀྱི་ཡིན་ན་ཕྱེད་འཛམ་བུ་གླིང་གི་ཡིན། རྒྱ་སྐད་རྒྱབ་ན་རྒྱ་ནག་དེ་འདྲས་རེད། 越是民族的越是世界的 ཟེར་གི་ལ། པཱ་ལགས་ཁ་ལ་ཉན་ན་འགྲིག་སོང་ཨ། བྱས་ཙང་། ཨ་ཙི་ད། དེ་དུས་ངས་པཱ་ལགས་མཉམ་དུ་སྒྲ་སྙན་ཏོག་ཙམ་སྦྱངས་ནས་ཡོང་ངེ། ཝེ། ཝེ། པཱ་ལགས་ཡིན་པས། པཱ་ལགས། པཱ་ལགས། ཨ་མ་ལགས་ཡོད་པས། ཨོ་ཁ་པར་ཨ་མ་ལགས་སྤྲད་ན་ཀུ་ཅི་ཀུ་ཅི། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ག་གེ་ཡིན་ནོ། ཁ་པར། ཨའོ་སུ་ཆུ་ལི་ཡ་ལ། ཨ་ཙི། སྐྱིབས་ལི་དོ་མི་གེ། ལ། ལ། ཨོ་ཨོ་འགྲིག་ག་འགྲིག་ག། ཨོ་ཨོ། ཨོ། ཨོ་པཱ་ལགས་གནང་སྟངས་མི་འདུག་ག། ཨོ་ཨོ་ཨོ། བི་ཅུ་ཆུ་འདུག་གས། ཞེ་དྲག་ཆུ་མ་ཆུ་ཨ།